བཏང་ནོ་གི་ཆི་རེད་ན་བློན་པོ་གི་འཁོར་ཐམས་ཅད་ཀྱིས། སི་ཏཱ་གི་སྙན་གྲགས་སྔ་མོ་ནས་ཐོས་ཡོད་པས། ལན་མང་པོར་ཐོས་པའི་ཆི་རེད་ན་བློན་པོ་ཐམས་ཅད་ཀྱིས་ད་ཆི་རེད་ན་ཁེངས་དྲེགས་ཀྱིས་ཆི་རེད་ན་བརྗེད་ཡོད་ནོ་གི་རང་གི་རྗེ་བོ་ལ་གཏམ་འདི་སྨྲས་ཟིག། ད་མ་ནིང་གི་ཆི་རེད་ན་དེ་ཐམས་ཅད། གཏམ་ལན་སྨྲས་ནོ་གི་ཆི་རེད་ན་ཚིག་རེད། མི་གང་མང་དུ་མ་ཐོས་པ་ཟེར་ག། འཁོར་གྱི་སྐྱེ་བོའི་ཁྲོད་ནས་སི་ཏཱ་ཟེར་ཆི་རེད་ན་ཡོངས་སུ་གྲགས་པའི་མཛེས་མ་ཅིག་གི་སྙན་གྲགས་ཀྱི་མདུང་ཐུང་རྣོན་པོ་གིས་དགྲ་འཛིན་ཕུག་བྱས་པས། ཁོ་ཐམས་ཅད་ཀྱི་སྐྱེ་བོ་ཐམས་ཅད་ཀྱིས་ཆི་རེད་ན་རྒྱལ་བོ་ལ་ཆི་ཟིག་ཟེར་བ་དེ་ན། ཀྱེ་རྒྱལ་བོ་ཆེན་པོ་ཁྱེད་ཉོན་དང་། ཀྱེ་རྒྱལ་བོ་ཆེན་པོ་ཁྱེད་གསན་ཅིག། འཇིག་རྟེན་ཐོག་གི་མྱི་སུ་ཞིག་ཡིན་ཀྱང་། རང་གི་ཉེ་འཁོར་གྱི་གཏམ་ཉེར་ཆེ་བ་ཙམ་མ་གཏོགས། རྒྱལ་ཁམས་ཀྱི་གཏམ་ཆི་རེད་ན་ངོ་མཚར་བ་ཐམས་ཅད་མང་དུ་མ་ཐོས་པ་དེ་དག་ནི། རང་མཐོང་ཤིན་ཏུ་ཆེ་བའི་མྱི་བླུན་པོ་ཟིག་རེད། མང་དུ་མ་ཐོས་པའི་མྱི་དེ་ལྟ་བུ་ཆི་རེད་ན་བླུན་པོ་ཡིན་ནོ་གི་རྒྱུ་མཚན་དཔེ་བཞག་ན་ཅི་ལྟ་བུ་རེད་ཟེར་ན། རྒྱ་མཚོ་ཆེན་པོ་མ་མཐོང་བའི་ཆི་རེད་ན་ཁྲོན་པ་གི་གཤམ་ན་ཡོད་ནོ་གི་ཆི་རེད་ན་ཉ་ལྟ་བུ་ཟིག་རེད། དེ་གི་ཆི་རེད་ན་རྒྱ་མཚོ་ཆེན་པོ་མ་རིག་ཟིག། ཁི་གི་ཁྲོན་པ་གི་གཤམ་ནས་དོང་གི་གཤམ་ནས་བསྡད་བཏང་ད་ཆི་རེད་ན། ཁོའི་མཚོ་འདི་ད་ཆི་རེད་ན་འདི་མོ་ཟིག་ཆེ་གི། ཆུ་འདི་ད་འདི་མོ་ཟིག་ཆི་རེད་ན་གཏིང་ཟབ་ག་ཟེར་ནོ་དེ་མོ་གི་འདུ་ཤེས་སྐྱེས་ད་ཆི་རེད་ན་ཁི་གི་ང་རྒྱལ་གིས་ཁེངས་ག། དེ་ཆི་རེད་ན་བླུན་པོ་གི་ངང་ཚུལ་རེད་དེ་ཟེར་གོ་ནི་རེད། དཔེར་ན་ཁྱོད་ཡང་དེ་ལྟ་བུ་རེད། ཁྱོད་རང་གི་ཆི་རེད་ན་དགའ་མ་འདི་ལྟ་བུ་གི་ཆི་རེད་ན་མཛེས་པ་དེ་ཁོ་ན་ལ་ཆགས་གི། རྒྱལ་ཁམས་གཞན་ན་ཆི་རེད་ན་སི་ཏཱ་ཟེར་གོ་ནོ། ཁྱོའི་བ་གི་དགའ་མ་གི་ཡན་ན་ཡོད་ནོ། མཛེས་པ་དེ་ཆི་རེད་ན་ཡན་ན་ཤོར་ད་ནོ་འདི་མོ་ཟིག་ཁྱོས་ད་རུང་ཆི་རེད་ན་མ་གོ་ཟིག། མ་གོ་ན་ད་ཁྱོད་ཆི་རེད་ན་བླུན་པོ་ཟིག་རེད་ཟེར་གོ་ནོ། ངང་ཚུལ་དེ། མི་གང་མང་དུ་མ་ཐོས་པ་དེ་དག་ཁྲོན་པའི་ཉ་ཡིན་ཏེ། དེ་ཁྲོན་པའི་ཉ་དང་ཨ་ན་མ་ན་རེད། ཉ་དང་འདྲ་གི། ཡང་དཔེ་བཞག་ན་ཆི་རེད་ན། གནག་རྫི་རང་གི་ཡུལ་ཞེན་མར། དབང་པོས་འཁྱུད་པར་དོགས་པས་གདུངས་དེ་ཟེར་ག། ད་ཕྱུགས་འཚོ་བའི་ཆི་རེད་ན་གནག་ཕྱུགས་ཀྱི་རྫི་བོ། ཕྱུགས་རྫི་ཐམས་ཅད་ཀྱི་ཆི་རེད་ན་ཐོས་རྒྱ་དང་མཐོང་རྒྱ་མེད་པ། ཐོས་རྒྱ་དང་མཐོང་རྒྱ་མེད་པའི་གནག་ཕྱུགས་ཀྱི་རྫི་བོ་ཐམས་ཅད་ཀྱིས་རང་གི་དགའ་མ་ཟིག་ད་མྱིག་ར་ཡི་ཞར་བཏང་ནས། མྱིག་གཡས་པ་ཆི་རེད་ན་ཞར་བཏང་ནས་འདི་མོ་ཞར་མ་ཟིག་གོ། ཞར་མ་དེ་ད་ཆི་རེད་ཟེར་ན་འདོད་ཆགས་ཀྱི་དབང་གིས་ད་ཆི་རེད་ཟེར་ན་དེ་སེམས་ཤོར་རེ། དེ་ཆི་རེད་ན་དུང་བས་དེ་ཞེན་ཆགས་རེ། ད་རང་གི་ཆི་རེད་ན་ཕྱུགས་འཚོ་གི་སོང་སོང་ནས་ད་ཡོང་ངེ་ད་ལྷ་གི་དབང་བོ་བརྒྱ་བྱིན་ཡོང་ངེ་ཆི་རེད་ཟེར་ན་དེ་ཆི་རེད་ཟེར་ན་འཁྱུད་ཀྱི་རེད་པ། དེ་ལོངས་སུ་སྤྱོད་ཀྱི་རེད་པ། དེ་འདོད་ལས་ད་ཆི་རེད་ན་དོགས་པ་ཁོ་མེད་ཀྱི་ཆི་རེད་ན་དོགས་པ་དེ་ཆི་རེད་ཟེར་ན་སྐྱེ་གོ་གི། དེ་སྐྱེས་ནས་ད་རང་གི་ཡིད་ལ་ཆི་རེད་ན་མྱ་ངན་གྱིས་གདུང་བས། རང་གི་རང་གི་ཆི་རེད་ཟེར་ན་སྡུག་ག་ཧབ་གོ་གི། རང་གི་རང་གི་ཆི་རེད་ཟེར་ན་སྡུག་ག་གཏོད་གོ་གི། ཁྱོད་ཡང་ད་སྐབས་ད་ཆི་རེད་ན་དེ་ལྟ་བུ་རེད་དེ། དེས་ན་ད་ཆི་རེད་ཟེར་ན། རྒྱལ་བོ་ཆེན་པོ་ཁྱེད་ཆི་རེད་ཟེར་ན་ཅིག་ཉོན་དྲ། འདི་ཐམས་ཅད་ཆི་རེད་ན་ངེད་ཆོ་ཐམས་ཅད་ཀྱིས་ཆི་རེད་ཟེར་ན། སྔོན་ཆད་ཟིག་ནས་འཛམ་བུ་གི་གླིང་འདི་ན་ཁྱེད་བཙུན་མོ་ལས་ཆེས་ཁྱད་པར་དུ་འཕགས་པའི་རྒྱལ་བོ་རཱ་མ་ན་གི་བཙུན་མོ་སི་ཏཱ་ཟེར་ནི་ཟིག་ཡོད་ནོ་དེ་ད་ཆི་རེད་ཟེར་ན་འཇིག་རྟེན་ན་འགྲན་ཟླ་དང་བྲལ་བ་ཞིག་ཡོད་གི། དེ་ཡོད་ནོ་ད་ཆི་རེད་ཟེར་ན་ཁོང་གིས་གོ་མྱོང་ང་། ད་ཁྱོད་སོང་བ་ཆི་རེད་ཟེར་ན་ཐབས་ཀྱིས་དེ་ལེན་ཐབས་བྱོས། དེ་མིན་ན་ཁྱོད་སོང་བ་ཅིག་ལྟོས་ཟེར་གོ་ནོ། ཁི་དེ་ཞུ་དོན་ངོ་མ་དེ་རེད། དེ་ནས་སྙན་ངག་གི་རྒྱན་བཤད། རྐང་བ་དང་པོ་གི་ནང་ན་ཆི་རེད་ན་མིང་གི་མདུང་ཐུང་རྣོན་པོ་ཟེར། སི་ཏཱ་གི་མྱིང་གི་སོང་མདུང་ཐུང་གི་གཟུགས་སུ་བཀོད་བཏང་ཟིག་ག། དེས་ན་བར་གི་དྲུག་སྒྲ་མ་བསྡུས་ཟིག། མིང་གི་ཟེར་གོ་ནོ་གི་དྲུག་སྒྲ་ར། དྲུག་སྒྲ་དེ་མ་བསྡུས་ཟིག། མ་བསྡུས་ན་མ་བསྡུས་པའི་གཟུགས་ཅན་གི་རྒྱན་རེད། རྐང་བ་གཉིས་པ་ར་ཆི་རེད་ཟེར་ན་གསུམ་པ་གཉིས། དེ་མིན་ན་ཆི་རེད་ཟེར་ན་ཁྱོད་ངའི་མཛེས་པ་ལ་ཆགས་ཏེ་དང་ད་ང་དང་འབྲལ་མ་ཕོད་པར་ད་ཁྱོད་རི་དྭགས་འཛིན། མང་དུ་མ་ཐོས་པའི་ཆི་རེད་ཟེར་ན་མྱི་ཟིག་ཡིན་ན་ཁྲོན་པའི་ཉ་དང་མཚུངས་ཟེར་གོ་ནོ། མཚུངས་པ་ཙམ་བརྗོད་པའི་ཤུགས་ལས་ཆི་རེད་ཟེར་ན་བླུན་པོའི་མཚུངས་ཆོས་འདི་ཆི་རེད་ཟེར་ན་སྟོན་ཐུབ་ཀ། དེ་ནོ་རྐྱེན་གིས་འོན་ཀྱང་ཆི་རེད་ཟེར་ན་མཚུངས་ཆོས་དངོས་སུ་མ་བསྟན་ཟིག། འདི་ཤུགས་ནས་གོ་ཐུབ་ཀ། དེ་ནོ་རྐྱེན་གིས་དཔེ་རྒྱན་གྱི་ནང་ནས་དངོས་པོའི་དཔེ་རེད། རྐང་བ་བཞི་བ་གི་ཆི་རེད་ཟེར་ན། བཞི་བ་ར་ལྔ་བ་གཉིས་ཀྱི་ཆི་རེད་ཟེར་ན་བརྗོད་བྱ་གི་དོན་ངོ་མ་བསྡུས་བཏང་ཟིག། དེ་ནོ་རྐྱེན་གིས་བསྡུས་བརྗོད་ཀྱི་རྒྱན་གྱི་ནང་ནས་ཆི་རེད་ཟེར་ན་རིགས་སྤྱིའི་བསྡུས་བརྗོད་ཀྱི་རྒྱན་རེད། གནག་རྫི་རང་གི་ཡུལ་ཞེན་མར། དབང་པོས་འཁྱུད་པར་དོགས་པས་གདུངས་ཟེར་གོ་ནོ། གན་གཉིས་ཀ་ཆི་རེད་ཟེར་ན་དཔེ་གི་སྒོ་ནས་བསྟན་བཏང་ཟིག། ད་ཁྱེད་ཆི་རེད་ཟེར་ན་རང་གི་ཞར་མ་འདི་མོ་ཟིག་ལ་ཆི་རེད་ཟེར་ན་ད་བ་གི་མཛེས་མ་གི་ཆི་རེད་ཟེར་ན་སྣང་ཚུལ་འདི་བཟུང་བ་གི། དེ་ཆི་རེད་ཟེར་ན་ཁྱེད་བ་གི་སྐད་དགོས་ནི་མ་རེད། སེམས་ཆགས་དགོས་ནི་མ་རེད་ཟེར་གོ་ནོ། བརྗོད་བྱ་གི་དོན་ངོ་མ་དེ་རེད། དེ་ཆི་རེད་ཟེར་ན་སྦས་བཏང་དེ་བསྡུས་བཏང་ཡེ། གནག་རྫི་ཟིག་ད་ཆི་རེད་ཟེར་ན་རང་གི་དགའ་མ་ཆི་རེད་ཟེར་ན་མྱིག་ར་ཡེ་ཞར་ད་ནོ་འདི་ད་ཆི་རེད་ཟེར་ན་ལྷ་དབང་བོ་བརྒྱ་བྱིན་ཡོང་ངེ་ཆི་རེད་ཟེར་ན་ལོངས་སུ་སྤྱོད་ཀྱི་རེད་པ། དེ་ཟིག་ཁྱོད་བ་གི་དོགས་པ་གིས་གདུང་གོ་གི། ཁྱོད་དགོས་མེད་ཀྱི་ཆི་རེད་ཟེར་ན་དོགས་པ་འདི་སྐྱེ་དགོས་ནི་མ་རེད་དེ་ཟིག། ཟེར་གོ་ཀ། དེ་ནོ་རྐྱེན་གིས་བསྡུས་བརྗོད་ཀྱི་རྒྱན་རེད། བསྡུས་བརྗོད་ཀྱི་རྒྱན་གྱི་ནང་གི་རིགས་སྤྱིའི་བསྡུས་བརྗོད་ཀྱི་རྒྱན་རེད། དེ་གཉིས་པ། གཏམ་གྱི་ལན་སྨྲས་པ་ར། གསུམ་པ་ཡིན་ན་ཆི་རེད་ཟེར་ན་གྲུབ་ཐོབ་དྲང་སྲོང་གི་ངག་བཞིན་དུ། མགྲིན་པ་བཅུ་བ་དེ་ཆི་རེད་ཟེར་ན་འཕྲུལ་གྱི་རི་དྭགས་ལ་སྤྲུལ་པའི་སྐོར་རེད། དེ་ཐོས་མགྲིན་བཅུའི་སྙིང་ལ་ནི། ཆགས་པའི་དུག་མདའ་དམ་པོས་ཟིན། དྲང་སྲོང་གིས་ནི་དམོད་པ་བཞིན། རང་ཉིད་དུད་འགྲོའི་གཟུགས་སུ་བྱས་ཟེར་གོ་ནོ་གན་རེད། འདིའི་གོ་དོན་ཆི་ཟིག་རེད་དེ་ཟེར་གྱི་ན། ད་ད་ཅི་གི་ཆི་རེད་ཟེར་ན་རྒྱལ་བོ་གིས་ཁུར་གི་དྲིས་ཟིག། འདི་ལྟ་བུའི་ཆི་རེད་ཟེར་ན་མཛེས་མ། རང་གི་དགའ་མ་གི་ཆི་རེད་ཟེར་ན། འགྲན་ཟླ་ཡོང་ཐུབ་ནི་འདི་མོ་གི་མཛེས་མ་གཉིས་པ་ཟིག་ཨེ་ཡོད་གི་ཟེར་དྲིས་ཐ་ཚོ། ད་བློན་པོ་ཐམས་ཅད་ཀྱིས་དེ་མོ་ཟིག་ཡོད་གི། རྒྱལ་བོ་རཱ་མ་ན་གི་ཆི་ཟེར་ན་བཙུན་མོ་ད་ཁྱེད་བཙུན་མོ་གི་ར་ཡན་རེད་དེ་ཟིག་བཤད་བཏང་ཟིག་ར། དེ་བཤད་ལས་ཁྱེར་འོང་ཚིག་དེ་ཐོས་བཏང་ཟིག། སུས་ཐོས་བཏང་ཟིག་ཟེར་ན་མགྲིན་པ་བཅུ་པ་གི་ཆི་ཟེར་ན། རྣ་གིས་ཐོས་སོང་ཟིག། དེ་གོ་བསྡད་བཏང་། གཏམ་དེ་གོ་བསྡད་བཏང་ངས་མགྲིན་བཅུ་གི་སྙིང་འདི་ཆི་མོ་ཟིག་གི་ལོག་སོང་ཟིག་ཟེར་ན། དེ་ལ་ཆགས་པའི་ཆི་ཟེར་ན་དུག་མདའ་དམ་པོ་གིས་ཟིན་སོང་ཟིག། གང་ལ་ཟེར་ན་སི་ཏཱའི་མཛེས་པ་ལ་ཆགས་པ། ཁིར་གི་སེམས་དེ་ད་ད་སྐབས་ད་ཆི་རེད་ཟེར་ན་གང་འཁོར་སོང་ཟིག་ཟེར་ན། རྒྱལ་བོ་རཱ་མ་ན་གི་ཆི་ཟེར་ན་བཙུན་མོ་སི་ཏཱ་ཟེར་ནི་འདི་མོ་ཡག་མ་ཟིག་ཡོད་གི་ཡོད་གི། འདི་ད་ཆི་རེད་ཟེར་ན་ངས་ལོངས་སུ་སྤྱོད་བྱ་ཡེ་དགོས་གི་དེ་ཟེར་སེམས་དེ་དེ་ཆགས་སོང་ཟིག། ཆགས་པའི་དུག་མདའ་དམ་པོ་གིས་ད་ཆི་རེད་ཟེར་ན་མགྲིན་པ་བཅུ་པ་གི་སྙིང་འདི་ཆི་རེད་ཟེར་ན་དམ་པོ་ཡེ་ནས་ཆི་ཟེར་ན་བཟུང་བཏང་ཟིག། བཟུང་བཏང་ཆི་རེད་ཟེར་ན་ད་ཁིར་གི་ཐབས་ཤེས་མེད་ག། ཐབས་ཤེས་མེད་ལ་ཁྱེར་སོང་ད། དབེན་པའི་ནགས་ཁྲོད་ན་དཀའ་བ་སྤྱོད་པ། དཀའ་བ་སྤྱད་ལས་ཡུན་རིང་བོ་འགོར་ནོ། ཡུན་རིང་བོ་འགོར་རེ་ཆི་ཟེར་ན་གྲུབ་པ་ཐོབ་སོང་ནོ། གྲུབ་པ་ཐོབ་པའི་ད་ནོ་དེ་མོ་གི་ཆི་ཟེར་ན་དྲང་སྲོང་ཟིག་ག་ད་ཆི་ཟེར་ན་ཁིར་གེ་སོང་དྲིས་ཟིག། ང་སོང་ཆི་ཟེར་ན་རྒྱལ་བོ་རཱ་མ་ན་གི་བཙུན་མོ་འདི་གི་མཛེས་སྡུག་གི་ལང་ཚོ་འདི་ཅིག་ལྟ་གི་འགྱོ་གི་ཟིག། ལྟ་གི་འགྱོ་གི་ན་ཁོས་ད་སྐབས་ཀྱི་ཆི་ཟེར་ན་མགྲིན་པ་བཅུ་པ་གི་ཆི་ཟེར་ན་གཟུགས་འདི་བསྟན་ནས་སོང་ན་ཆི་ཟེར་ན་ཐམས་ཅད་འཇིགས་ཤིང་སྐྲག་གི་ཆི་ཟེར་ན་ཁོ་ཞ་ཡི་ཐུག་གི་འགྱོ་རྒྱུ་རེད། དེ་ན་རིག་ཐུབ་རྒྱུ་མ་རེད། ད་ཐབས་ཆི་མོ་ཟིག་དགོས་གི། ཁྱེད་ང་ཅིག་ཤོད་དེ་ཟིག་དྲང་སྲོང་ང་ཡར་དྲིས་ཟིག། དེ་ནས་དྲང་སྲོང་གིས་བཤད་རྒྱུར་ཆི་ཟིག་ཟེར་ཟེར་ན། ཨོ། དེ་ན་ད་ཁྱོད་ཆི་རེད་ཟེར་ན་རི་དྭགས་ཤིན་ཏུ་ཡིད་དུ་འོང་བ། འདི་མོ་ཟིག་གི་སྤྲུལ་ལ་སོང་བ་ད་ཁྱོད་སོང་བ་ལྟོས་ར་ད་ཁྱོད་ལྟ་ཐུབ་ནི་རེད་དེ་ཟིག། དྲང་སྲོང་གིས་ཆི་ཟེར་ན་མི་བོར་བ་བཞིན་དུ། རང་ཉིད་དུད་འགྲོའི་གཟུགས་སུ་བྱས། ད་རང་གིས་ཆི་རེད་ཟེར་ན་དུད་འགྲོ་རི་དྭགས་ཤ་བ་ཟིག་གི་ཆི་ཟེར་ན་སྤྲུལ་ལས། ད་དབེན་པའི་ནགས་ཁྲོད་ལ་ཆི་རེད་ཟེར་ན་ཡོད་གྲབས་ཡེ་ཟིག་ཟེར་གོ་ནོ་ནང་དོན་འདི་རེད། དེ་ནས་སྙན་ངག་གི་རྒྱན་བཤད། འདི་ནས་ཆགས་པའི་དུག་མདའ་དེ་ཟིག། ཆགས་པ་གིས་ཆི་ཟེར་ན་དུག་གི་མདའ་མོ་གི་གཟུགས་སུ་བཀོད་བཏང་ཟིག། བར་གི་དྲུག་སྒྲ་མ་བསྡུས་ཟིག། མ་བསྡུས་ན་ཆི་ཟེར་ན་གཟུགས་ཅན་གི་ནང་ནས་མ་བསྡུས་པའི་གཟུགས་ཅན་གྱི་རྒྱན་རེད། ད་རྐང་བ་ཕྱི་མ་གཉིས་ཀ་ཆི་ཟེར་ན་རང་བཞིན་བརྗོད་པའི་རྒྱན་གི་ནང་ནས་བྱ་བ་རང་བཞིན་བརྗོད་པའི་རྒྱན་རེད། བཞི་བ་ཡིན་གྱི་ན་སྤྲུལ་པའི་རི་དྭགས་དེ་རཱ་མ་ན་ཡོད་སའི་ནགས་སུ་འོང་བ་ཟིག། དགའ་བ་བྱེད་ཀྱི་སྐྱེད་ཚལ་བཅོམ། འདམ་བུའི་ཚལ་རྣམས་གླང་པོས་བཞིན། དེའི་གོ་དོན་ཆི་ཟིག་རེད་ཟེར་ན། སྲིན་པོ་གི་རྗེ་བོ་ལང་ཀ་མགྲིན་པ་བཅུ་པ་དེ་ཟེར། སྤྲུལ་པའི་རི་དྭགས་ཤ་བ་གི་ཆི་ཟེར་ན་སྤྲུལ་ལས་ལུས་བཟུང་བསྡད་བཏང་ངས། ད་སི་ཏཱ་གི་ལང་ཚོ་འདི་ལང་ཚོ་གི་ཆི་ཟེར་ན་མཛེས་པ་དེ་ལྟ་བུའི་ཕྱིར་དུ། རྔ་ཡབ་གླིང་གི་ལང་ཀ་པུ་རིའི་གྲོང་ཁྱེར་ནས། རྒྱལ་བོ་རཱ་མ་ན། ཁོ་མྱིང་དགའ་བྱེད་ད་ཟེར་ག། དགའ་བྱེད་སྤུན་མཆེད་གཉིས་ཀ་ཆི་ཟེར་ན་རྒྱུག་ཡོད་སོ་གི། དབེན་པའི་ནགས་ཚལ་གི་སྐྱེད་མོས་ཚལ་གི་ཕྱོགས་དེ་ཡོང་ཟིག། དེ་ཡོང་དེ་དང་ཆི་ཟེར་ན་ཁུ་ཆོ་བཞུགས་ས་གི་སྐྱེད་ཚལ་གི་ཆི་ཟེར་ན། མེ་ཏོག་ཐམས་ཅད་ཆི་ཟེར་ན་ར་ར་རྨིག་པ་གིས་ཆི་ཟེར་ན་བཅོམ་བཏང་ཟིག། ཤ་བོ་གི་ཆི་ཟེར་ན་མགོ་གི་རྭ་ཅོ་ར་དེ་གིས་ཆི་ཟེར་ན་རྨིག་པ་ཁ་གིས་བརྫིས་ནས་ད་ཆི་ཟེར་ན་བཅོམ་བཏང་ཟིག། བཅོམ་བཏང་ཁྱེར་སོང་བས་སྔོན་ཆད་མཛེས་སྐྱེས་པའི་མེ་ཏོག་ཐམས་ཅད་བཅག་ནོ་བཅག། རྙིད་ནོ་རྙིད་སོང་ཟིག། ད་ཆི་ཟེར་ན་མི་མཛེས་པར་གྱུར་སོང་ཟིག། དེའི་ངང་ཚུལ་ཅི་ལྟ་བུ་རེད་ཟེར་ན། ཤིང་འདམ་པ་ཟེར་གོ་ནོ་འོམ་བུ་མང་བོ་སྐྱེས་ཡོད་པའི་ཤིང་ར། འོམ་བུ་མང་བོ་སྐྱེས་ཡོད་ནོ་གི་ཆི་ཟེར་ན། སྐྱེད་ཚལ་འདི་ལ། གླང་པོ་ཆེ་གི་ཆི་ཟེར་ན་ཚོགས་ཀྱིས། དེ་ནང་ཆི་ཟེར་ན་དགའ་ཡི་སོང་ད་ཆི་ཟེར་ན་བཅོམ་བཏང་ནོ་ར་ཨ་ན་མ་ན་རེད། ད་འདི་གི་སྐབས་འདི་ཆི་ཟེར་གོ་ནི་རེད་ཟེར་ན། དགའ་བ་བྱེད་ཀྱི་སྐྱེད་ཚལ་བཅོམ། འདམ་བུའི་ཚལ་རྣམས་གླང་པོས་བཞིན་ཟེར་གོ་ནོ་གན་གི་བརྗོད་བྱ་གི་དོན་ངོ་མ་ཆི་བཤད་གོ་ནི་རེད་ཟེར་ན། སྲིན་པོ་གི་རྗེ་བོ་འདི་ཆི་ཟེར་ན། མཛེས་ཤིང་ལྟ་ན་སྡུག་ཤོས། འཕྲུལ་གྱི་རི་དྭགས་ལ་སྤྲུལ་ལས། འདི་ཡོང་ད་ཆི་ཟེར་ན་དབེན་པའི་ནགས་ཁྲོད་ཀྱི་ཆི་ཟེར་ན་བདེ་བ་འདི་ད་བཅོམ་བཏང་ཟིག། ད་ཆི་ཟེར་ན་མི་བདེ་བ་དེ་མི་བདེ་བ་འདི་ད་ཆི་ཟེར་ན། མྱུར་བ་མྱུར་དུ་ཡོང་རྒྱུ་རེད་ཟེར་གོ་ནོ་ནང་དོན་འདི་རེད། འདི་ནས་སྤྲུལ་པའི་རི་དྭགས་ཀྱི་ཆི་ཟེར་ན་སྐྱེད་ཚལ་བཅོམ་པ་དང་གླང་པོ་ཆེ་གི་ཆི་ཟེར་ན་འདམ་བུའི་ཚལ་བཅོམ་པའི་ཆི་ཟེར་ན་ཁྱད་ཆོས་གཉིས་ཀ་མཚུངས་པ་ཙམ་བརྗོད་པ་ཡིན་ནོ་གི་རྐྱེན་གིས་ཆི་ཟེར་ན་དཔེ་རྒྱན་གྱི་ནང་ནས་ཆི་ཟེར་ན་ངེས་པའི་དཔེ་རེད། དགའ་བ་བྱེད་ཀྱི་སྐྱེད་ཚལ་བཅོམ་ཟེར་གོ་ནོ་གན་ཆི་ཟེར་ན་བྱ་བ་རང་བཞིན་བརྗོད་པའི་རྒྱན་ཡང་རེད། དེ་དང་པོ་གི་ནང་ན་ནང་ཚན་དོན་ཚན་བཞི་ཡོད་ནོ་བཞི་བོ་བཤད་ཚར་སོང་ནི་རེད། ད་ནང་དོན་ཆེ་བོ་གཉིས་པ་བཤད། སི་ཏཱ་གིས་ཆི་ཟེར་ན་འཕྲུལ་གྱི་རི་དྭགས་དེ་རིག་ཁྱེར་སོང་བས་རྒྱལ་བོ་རཱ་མ་ན་རི་དྭགས་འཛིན་པར་ནན་གྱིས་བསྐུལ་བ། རྒྱལ་བོ་གིས་ཆི་ཟེར་ན་ཕྱིར་ཁོ་ར་དེ་ལན་མེད་པ་ར། འདིའི་ནང་ན་བསྡོམས་པས་ཆི་ཟེར་ན་ནང་དོན་གཉིས་ཡོད་གི། ཆེ་ཟིག་གི་ཡང་གཉིས་ཡོད་གི། དང་པོ་ཡིན་ན་རི་དྭགས་འཛིན་པར་བསྐུལ་བ། གཉིས་པ་ཡིན་ན་ཆི་ཟེར་ན་རྒྱལ་བོ་གིས་ཆི་ཟེར་ན་ཚིག་དེ་མ་དགའ་དེ་དང་གཏམ་མེད་པ། འདི་མོ་ནང་དོན་གཉིས་ཡོད་གི། དེའི་དང་པོ་གི་ནང་ན་ཡང་ཆི་ཟེར་ན་དོན་གྱི་ཆ་ནས་ག་རེ་སོང་ན། འདི་མོ་གི་ཆི་ཟེར་ན་ནང་དོན་གསུམ་ཡོད་གི། དང་པོ་ཡིན་ན་སི་ཏཱ་གི་སྙིང་ཆི་ཟེར་ན་གདོན་གྱིས་བརླམས་པའི་ཚུལ་བསྟན་པ། གཉིས་པ་ཡིན་ན་ཆི་ཟེར་ན་རི་དྭགས་འཛིན་པར་བསྐུལ་བ། གསུམ་པ་ཡིན་ན་ཆི་ཟེར་ན་དེ་གིས་རྒྱལ་བོ་གི་ཐུགས་དཀྲུགས་པའི་ཚུལ། འདི་མོ་གི་ནང་དོན་གྱི་ཆ་ནས་བཤད་ན་གསུམ་ཡོད་གི། དང་པོ་ཡིན་ན། སི་ཏཱའི་སྙིང་པོ་གདོན་ཚོགས་ཀྱིས། ཆུ་འཛིན་སྒྲ་དབྱངས་གཡོ་བ་ཅན་ཟེར་གོ་ནོ་གན་རེད། འདིའི་གོ་དོན་ཆི་ཟིག་རེད་ཟེར་ན། རང་བཞིན་དྭངས་ཤིང་གསལ་བ། དེ་ལྟ་བུའི་ཆི་ཟེར་ན་སི་ཏཱ་གི་སྙིང་འདི་ཅི་ལྟ་བུ་རེད་ཟེར་ན་ནམ་མཁའ་ལྟ་བུ་རེད། སི་ཏཱ་གི་སྙིང་ནམ་མཁའ་ལྟ་བུ་དེ་ལ། སྤྲུལ་པའི་རི་དྭགས་དེ་གི་ཆི་ཟེར་ན་གཟུགས་བརྙན་ཤར་སོང་ཟིག། སྤྲུལ་པའི་གཟུགས་བརྙན་གི་ཆི་ཟེར་ན། གཟུགས་བརྙན་འདི་ཆི་ཟེར་ན་ཤར་སོང་ནོ་གི་རྐྱེན་གིས་ཆི་ཟེར་ན་སི་ཏཱ་གིས་རི་དྭགས་དེ་རིག་སོང་ཟིག་ཟེར་གོ་ནི་རེད། སི་ཏཱ་གི་སྙིང་ཆི་རེད་ཟེར་ན་སྡུག་བསྔལ་གི་ཆི་རེད་ཟེར་ན་མི་བཟད་པའི་ཆི་རེད་ཟེར་ན་དུག་ལ་སྦྱོར་བའི། འདི་མོ་གི་ཆི་རེད་ཟེར་ན་གནས་སྐབས་ཟིག་ག་ཁོས་སོང་ཟིག། ཁོས་སོང་ཁྱེར་སོང་ད་ཆི་རེད་ཟེར་ན་སི་ཏཱ་གི་སྙིང་འདི་ལ་རི་དྭགས་གིས་ད་བཟུང་དང་གན་གི་ཤ་ཟོས་ན་ཞིམ་རྒྱུ་རེད། གན་གི་པགས་པ་ད་ཆི་རེད་ཟེར་ན་ངའི་ལུས་མཛེས་པར་བྱེད་པའི་ཆི་རེད་ཟེར་ན་རྒྱན་ཆ་ཡིན་ན་ཆི་རེད་ཟེར་ན་འོས་ཤིང་རིགས་པ་ཟིག་རེད། ཡིད་ལ་དེ་སྙམ་སྙམ་དང་ཟིག། དེ་སྙམ་པ་ཡིན་ནོ་གི་རྐྱེན་གིས་ཆི་རེད་ཟེར་ན་ཡིད་དུ་གདོན་གྱིས་ཤེས་པ་ར། གདོན་དེ་ཆི་རེད་ཟེར་ན་ནམ་མཁའ་གི་ངོ་ན་འཁྲིགས་ནོ་གི་ཆི་རེད་ཟེར་ན་སྤྲིན་ནག་པོ་ལྟ་བུ་རེད། སྤྲིན་ནག་པོ་ལྟ་བུ་རེད། ཆུ་འཛིན་ཟེར་གོ་ནོ། ཆུ་གི་ཆི་རེད་ཟེར་ན་མངལ་ཁུར་འཛིན་པའི་མ་མ་ལྟ་བུ་ཡིན་ནོ་གི་རྐྱེན་གིས་ཆུ་འཛིན་ཟེར་ར། དེ་ན་ཆི་རེད་ཟེར་ན་སྤྲིན་མེད་ན་ཆར་འབབ་མི་ཐུབ་ག། ཆར་འཛིན་པར་བྱེད་པའི་ཆི་རེད་ཟེར་ན་མ་མ་ལྟ་བུ་རེད། དེ་ནི་རྐྱེན་གིས་ཆུ་འཛིན་སྤྲིན་འདི་གིས་ད་ཆི་རེད་ཟེར་ན་སྒྲིབ་བཏང་ཟིག། གང་སྒྲིབ་བཏང་ཟིག་ཟེར་ན་སི་ཏཱ་གི་སྙིང་གི་ནམ་མཁའ་གི་ངོ་དེ་སྒྲིབ་བཏང་ཟིག། དེ་སྒྲིབ་ཁྱེར་སོང་ཟེར་ན་ཚིག་རྩུབ་མོ་སྣ་ཚོགས་ཀྱི་ཆི་རེད་ཟེར་ན་འབྲུག་གི་སྒྲ་དབྱངས་གཡོ་བ་ཅན། འབྲུག་གི་སྒྲ་དབྱངས་གཡོ་བ། ད་ཁྱེད་བ་གི་སོང་བ་རི་དྭགས་གིས་བཟུང་དུ་ཟེར་ཚིག་རྩུབ་མོ་བཤད་ལས་ཆི་རེད་ཟེར་ན་རྒྱལ་བོ་རཱ་མ་ན་ཆི་རེད་ཟེར་ན་རི་དྭགས་འཛིན་གི་ཆི་རེད་ཟེར་ན་སྐད་བཏང་ཟིག་ཟེར་གོ་ནི་རེད། ད་འདིའི་ནང་དོན་ཆི་རེད་ཟེར་ན་ཚིག་གཅིག་ཏུ་བསྡུས་ནས་བཤད་ན། སི་ཏཱ་གི་སྙིང་དེ་ཆི་རེད་ཟེར་ན་སྤྲུལ་པའི་རི་དྭགས་དེ་རིག་ཁྱེར་སོང་ད་ཆི་རེད་ཟེར་ན་སྙིང་གདོན་གིས་ཟོས་ཁྱེར་སོང་། འོ་ད་རྒྱལ་བོ་ཁྱོད་སོང་བ་ཆི་རེད་ཟེར་ན་རི་དྭགས་བཟུང་དུ་ཟེར་ཆི་རེད་ཟེར་ན་ཚིག་རྩུབ་མོ་གི་ཅ་ཅོ་ཅི་ཡང་སྒྲོག་གོ་གི་ཟེར་གོ་ནོ་ནང་དོན་དེ་རེད། དེ་ནས་སྙན་ངག་གི་རྒྱན་ཆི་རེད་ཟེར་ན་རྐང་བ་འདི་གཉིས་ན་སྙན་ངག་གི་རྒྱན་གཉིས་ཡོད་གི། སི་ཏཱའི་སྙིང་ངོ་དེ་ཟེར། འོ་ག་གལ་ཆི་རེད་ཟེར་ན་རིགས་བརྗོད་པ་ཐོག་མའི་གསལ་བྱེད་ཟེར་གོ་ནོ་དེ་རེད། གསལ་བྱེད་ཀྱི་རྒྱན་གྱི་ནང་གི་ཆི་རེད་ཟེར་ན་རིགས་བརྗོད་པ་ཐོག་མའི་གསལ་བྱེད་ཀྱི་རྒྱན་རེད། ད་འུ་ཆོས་གསལ་བྱེད་ཀྱི་རྒྱན་ཆི་རེད་ཟེར་ན་འདི་མོ་ཟིག་གི་འདི་ར་གསུམ་བཤད་དང་། མགོ་མགོ་ཆི་རེད་ཟེར་ན་སྙིང་ལ་ཟིན་ཏོ་གླང་ཆེན་དེ་ཟེར། སྙིང་ལ་ཟིན་ཏོ་ཟེར་གོ་ནོ་དེའི་སྐབས་བ་ཞིག་བཤད་ནི། གཉིས་པ་ནི་ཆི་རེད་ཟེར་ན་ལྷ་ཆེན་གྱིས་སོ་དེ་ཟེར། དེའི་སྐབས་དེ་ཡང་ཆི་རེད་ཟེར་ན་གསལ་བྱེད་ཀྱི་རྒྱན་བཤད་ནི་ར། ད་སྐབས་འདི་ནས་ཆི་རེད་ཟེར་ན་སི་ཏཱའི་སྙིང་ངོ་དེ་ཟེར་ཡང་ཞིག་འཇོག་བུ་ལོང་ཟེར། འདི་ཡིན་ན་རིགས་བརྗོད་པ་ཐོག་མའི་གསལ་བྱེད་ཀྱི་རྒྱན་རེད། ཆུ་འཛིན་སྒྲ་དབྱངས་གཡོ་བ་ཅན་ཟེར་གོ་ག། ཁྱད་གཞི་ཆི་རེད་ཟེར་ན་སྙིང་རེད། སྙིང་འདི་ཆི་རེད་ཟེར་ན་གང་གི་གཟུགས་སུ་ཡང་མ་བཀོད་ཟིག། སྙིང་ཆི་རེད་ཟེར་ན་ཁྱད་གཞི་འདི་ཆི་རེད་ཟེར་ན་གང་གི་གཟུགས་སུ་ཡང་མ་བཀོད་ཟིག། གདོན་ཚོགས་ཆུ་འཛིན་གྱི་གཟུགས་སུ་བཀོད་བཏང་ཟིག། གདོན་ཚོགས་ཀྱི་ཆུ་འཛིན་དེ་ཟེར་བར་གྱི་དྲུག་སྒྲ་མ་བསྡུས་ཟིག། མ་བསྡུས་ན་མ་བསྡུས་པའི་གཟུགས་ཅན་གྱི་རྒྱན་འདྲ། ད་འདི་གཉིས་ཀ་བསྡོམས་བཏང་ན་ཆི་རེད་ཟེར་ན་འདི་ཆ་ཤས་གཟུགས་ཅན་དེ་ཟེར་འདི་རེད། གཟུགས་ཅན་གྱི་རྒྱན་གྱི་ནང་གི་ཆི་རེད་ཟེར་ན་ཆ་ཤས་གཟུགས་ཅན་ཟེར། སྙིང་ཆི་རེད་ཟེར་ན་ཁྱད་གཞི་གཟུགས་སུ་མ་བཀོད་ཡ་བྱུང་བས་དེ་ཁྱད་ཆོས་ཆི་རེད་ཟེར་ན་གཟུགས་སུ་བཀོད་ལ་ཡང་དང་དེ་ནོ་ཅང་གི་ཆ་ཤས་གཟུགས་ཅན་དེ་ཟེར་གྱི་ར། དེ་གཉིས་པ་གི་ནང་གི་དང་པོ་གི་ནང་གི་དང་པོ་རེད། དེ་ནས་དང་པོའི་ནང་གི་གཉིས་པ་རེད། རི་དྭགས་འཛིན་པར་བསྐུལ་བ་རེད། རོ་འཛིན་གློག་གི་གཞུ་ལས་ནི། ས་སྐྱོང་རི་དྭགས་འདི་བཟུང་ཞེས་ཟེར་གོ་ནོ། གན་འདྲ། གོ་དོན་ཆི་ཟིག་རེད་དེ་ཟེར་ན་སི་ཏཱ་གི་སྙིང་གི་ནམ་མཁའ་ངོ་ལ། གདོན་ཚོགས་ཀྱི་ཆུ་འཛིན་གྱིས་ཆི་རེད་ཟེར་ན་སྒྲིབ་ཁྱེར་སོང་བས་དེའི་ངག་ལས་ཆི་རེད་ཟེར་ན་ཚིག་རྩུབ་མོ་གི་ཆི་རེད་ཟེར་ན་འབྲུག་སྒྲ་སྒྲོག་གོ་གི། འབྲུག་སྒྲ་སྒྲོག་པའི་ཁ་ནང་ན་གནས་པའི་རོ་འཛིན་ཟེར་གོ་ནོ་ཆི་རེད་ཟེར་ན་ལྕེ་གི་མྱིང་ར། རོ་དྲུག་འཛིན་པར་བྱེད་པའི་དབང་པོ་ཡིན་ནོ་གི་རྐྱེན་གིས་རོ་འཛིན་དེ་ཟེར་ནི་རེད། རོ་འཛིན་ལྕེ་གི་གློག་ཞགས་འདི་ཆི་རེད་ཟེར་ན། ཐན་ཐན་ནམ་ཤིག་ཤིག་ཤིག་ཆི་རེད་ཟེར་ན་འཁྱུག་གོ་གི། དེ་འཁྱུག་པའི་ཆི་རེད་ཟེར་ན་གཞུ་རྒྱུད་ལས་ཟེར་གྱི་རེད། གཞུ་གི་ཆི་རེད་ཟེར་ན་རྒྱུད་སྐུད་འདི་ལས། ཆི་ཟིག་བཤད་ཚུལ་ཡོད་དེ་ཟེར་ན་ཀ་ཡེ། ས་གཞི་སྐྱོང་བའི་རྒྱལ་པོ་ཆེན་པོ་ལགས་དེ་ཟེར། ས་སྐྱོང་དེ་ཟེར་ཡོད་ཀ། ཀ་ཡེ་ས་གཞི་སྐྱོང་བའི་རྒྱལ་པོ་ཆེན་པོ་ལགས། ཕ་གི་ན་རི་དྭགས་མཛེས་ཤིང་ཡིད་དུ་འོང་བ་ཞིག་ཆི་རེད་ཟེར་ན་ཡོད་ནོ་ཁྱོས་ཨེ་རིག་གི་ཟེར། རྒྱལ་པོ་གིས་ཆི་རེད་ཟེར་ན་རིག་གི་དེ་ཟེར་ནོ་གི་ཆི་རེད་ཟེར་ན་སྐབས་དེ་ལ་འོ་ན་ཁྱོད་སོང་བ་ཁོ་བཟུང་བ་དང་དེ་ཟེར་ཁྱེར། ད་རྒྱལ་པོ་ལ་ཆི་རེད་ཟེར་ན་སྨྲས་ཟིག་ཟེར་གོ་ནོ། ནང་དོན་འདི་རེད། རྒྱན་ཡིན་ན་ཆི་རེད་ཟེར་ན། ལྕེ་འདི་ཆི་རེད་ཟེར་ན་གློག་གི་གཟུགས་སུ་བཀོད་བཏང་ཟིག། གློག་དེ་ཡང་ཆི་རེད་ཟེར་ན་གཞུ་གི་གཟུགས་སུ་བཀོད་བཏང་ཟིག། རོ་འཛིན་གློག་གི་གཞུ་དེ་ཟེར། ཨོ་དེས་ན་ཆི་རེད་ཟེར་ན་གཟུགས་ཅན་གྱི་གཟུགས་ཅན་ནམ་ཡང་ན་ཆི་རེད་ཟེར་ན་གཟུགས་ཅན་འཕར་མ་ཟེར་གོ་ནོ། འདི་གི་ཆི་རེད་ཟེར་ན་རྒྱན་འདི་རེད། ས་སྐྱོང་རི་དྭགས་འདི་བཟུང་དེ་ཟེར་གོ་ནོ་འདི་ཆི་རེད་ཟེར་ན་རང་བཞིན་བརྗོད་པའི་རྒྱན་གྱི་ནང་གི་བྱ་བ་རང་བཞིན་བརྗོད་པའི་རྒྱན་རེད། གསུམ་པ་ཡིན་ན་རྒྱལ་པོ་གི་ཐུགས་དཀྲུགས་པའི་ཚུལ་ར། ཏོག་སྒྲ་དང་བཅས་གནམ་ལྕགས་ཀྱིས། བདག་པོའི་སྒྲ་འཛིན་ཅི་ཡང་དཀྲུགས་ཟེར་གོ་ནོ་མཁན་རེད། དེའི་གོ་དོན་ཆི་ཟིག་རེད་ཟེར་ན། སྐབས་དེ་ལ། ཁྱོད་སོང་བ་ཆི་རེད་ཟེར་ན་རི་དྭགས་ཁོ་བཟུང་བ་དང་ཟེར་ཆི་རེད་ཟེར་ན་གཏམ་དེ་གོ་ཁྱེར་སོང་ཟེར། རཱ་མ་ན་གིས་ཆི་རེད་ཟེར་ན་རང་གི་དགའ་མ་སི་ཏཱ་ལ། ཆི་ཟིག་ཟེར་ཟེར་ན། རི་དྭགས་འདི་ལྟ་བུ་བཟུང་ན། ཉེས་མེད་ཀྱི་སེམས་ཅན་ལ་གནོད་འཚེ་གཏོང་གི་ཟེར། དེས་ན་འུ་གཉིས་ཀ་དབེན་པའི་ནགས་ཁྲོད་ལ་ཡོང་ནོ་འདི་གི་དོན་ཡང་ཆི་རེད་ཟེར་ན་སྟོང་བ་གི་ཉན་འགྱོ་གི་ཟེར། ཁི་གཉིས་ཀ་ཆི་རེད་ཟེར་ན། སྡིག་པའི་ལས་འདི་སྤངས་བཏང་ཡས། དགེ་བའི་ལས་སྒྲུབ་པའི་ཆི་རེད་ཟེར་ན་དོན་ལ་གཞོལ་བ་ར། དེ་ནོ་རྐྱེན་གིས་ཉེས་མེད་ཀྱི་རི་དྭགས་འདི་བཟུང་ན། སྡིག་པའི་ཆི་རེད་ཟེར་ན་ལས་ལ་བུད་འགྱོ་གི་ཟེར། རྣམ་པ་གཞན་དུ་ན་ཆི་རེད་ཟེར་ན་རི་དྭགས་འདི་ལྟ་བུ་ཆི་རེད་ཟེར་ན་འུ་གཉིས་ཀའི་མགོ་སྐོར་གཏོང་གི་བློ་དཀྲུག་གི་ཡོང་ནོ་ཡིན་ན་ཡང་ཐང་ཟེར། དེ་ནོ་རྐྱེན་གིས་ཁྱེད་དེ་མོ་ནན་ཏན་མ་ཡེད་ཟེར། རི་དྭགས་ཁོ་བཟུང་བའི་ཆི་ཟིག་ཡེད་ཀྱི་དེ་ཟེར་ཆི་རེད་ཟེར་ན། འཛིན་གི་འགྱོ་རྒྱུ་ཆི་རེད་ཟེར་ན་མ་འཐད་ཟེར། སྐབས་དེ་ན་ཆི་རེད་ཟེར་ན་སི་ཏཱ་ཐུགས་ཤིན་ཏུ་མ་རངས་པར་ཟེར། ད་མ་དགའ་དེ་དང་ཆི་ཟིག་ཟེར་ཟེར་ན། ཀྱེ། རྒྱལ་པོ་ཆེན་པོ་ཁྱེད་ཆི་རེད་ཟེར་ན་དེ་ཟེར་གོ་ནོ་དེ་ཁྱོད་རི་དྭགས་འཛིན་རྒྱུ་གི་ཆི་རེད་ཟེར་ན་སྟོབས་མེད་ནི་རེད། ཡང་ན་ཁྱོད་ཆི་རེད་ཟེར་ན་ངའི་མཛེས་པ་འདི་ཆགས་བསྡད་བཏང་ད་ཆི་རེད་ཟེར་ན་གཞན་པ་འགྱོ་ཕོད་གོ་ནི་མ་རེད། དེ་ཆི་རེད་ཟེར་ན་ཁྱོས་ང་བསླུ་བྲིད་ཡེད་རྒྱུ་གི་ཆི་རེད་ཟེར་ན་གཏམ་རེད་དེ་ཟེར། ཆི་རེད་ཟེར་ན། ཚིག་རླུང་བོ་རྣར་རྩུབ་པ་འདི་མོ་ཆི་རེད་ཟེར་ན་དོག་སྒྲ་དང་བཅས་པའི་གནམ་ལྕགས་ཀྱི་ཐོག་གི་ཆི་རེད་ཟེར་ན་མདའ་རྣོན་པོ་ལྟ་བུ་འདི་གིས་ད་ཆི་རེད་ཟེར་ན་རང་གི་བདག་པོ་རཱ་མ་ན་གི་ཆི་རེད་ཟེར་ན་ཐོས་འཛིན་འདྲ་སྒྲ་འཛིན་འདྲ་རྣ་བ་འདི་ད་ཆི་རེད་ཟེར་ན་ད་སྒོ་སྒོ་ཟིག་ད་དཀྲུགས་བཏང་ཟིག། ཇི་ཙམ་ཆི་རེད་ཟེར་ན་དཀྲུག་དགོས་པ་དེ་ཙམ་གྱིས་ཆི་རེད་ཟེར་ན་དཀྲུགས་བཏང་ཟིག་ཟེར་གོ་ནོ། ད་རཱ་མ་ན་ཆི་རེད་ཟེར་ན་སྤུ་ལངས་གི་བཅུག་བཏང་ཟིག་ཟེར་གོ་ནི་རེད། དོག་སྒྲ་དང་བཅས་གནམ་ལྕགས་ཀྱི་ཟེར་གོ་ནོ། དོག་སྒྲ་ཟེར་གོ་ནོ་ཆི་རེད་ཟེར་ན་སེ་གོལ་གཏོགས་པ་ར། ཨོ་སེ་གོལ་གཏོགས་པའི་ཆི་རེད་ཟེར་ན་དོག་སྒྲ་དང་བཅས་པའི་སྒྲ་དེ་ཅི་ལྟ་བུ་རེད་ཟེར་ན་གནམ་ལྕགས་ཀྱི་ཐོག་ལྟ་བུ་རེད། གནམ་ལྕགས་ཀྱི་ཐོག་ལྟ་བུའི་མདའ་རྣོན་པོ་འདི་གི་ཚིག་རྩུབ་མོ་ཚིག་རླུང་བོ་གི་ཆི་རེད་ཟེར་ན། འདི་གིས་ཆི་རེད་ཟེར་ན། རང་གི་བདག་པོ་རཱ་མ་ན་གི་ཆི་རེད་ཟེར་ན་རྣ་བ་དཀྲུགས་བཏང་ཟིག་ཟེར་གོ་ནོ། འདིའི་སྐབས་འདི་ཆི་རེད་ཟེར་ན་དོག་སྒྲ་དང་བཅས་གནམ་ལྕགས་ཀྱི་ཟེར་གོ་ཀ་འདི་ཆི་རེད་ཟེར་ན་ཚིག་རྩུབ་མོ་ཆི་རེད་ཟེར་ན་གནམ་ལྕགས་ཐོག་གི་ཆི་རེད་ཟེར་ན་གཟུགས་སུ་བཀོད་པ་རེད། འོན་ཀྱང་འདིའི་ཆི་རེད་ཟེར་ན་དཔེ་ཅན་ཚིག་རྩུབ་མོ་ཟེར་གོ་ནོ་གིས་ཆི་རེད་ཟེར་ན་སྦས་བཏང་ཟིག། དེས་ན་འུ་ཆོས་སྔོན་ཆད་ཅིག་བཤད་ཡོད་ནོ། གཟུགས་ཅན་གྱི་ནང་ན་བསྟན་མེད་རུང་ར་ཆི་རེད་ཟེར་ན་འདི་ལྟ་བུ་ལ་མྱིང་ཟིག་འདོགས་དགོས་ན་ཆི་རེད་ཟེར་ན་སྦས་པའི་གཟུགས་ཅན་གྱི་རྒྱན་མ་ཟིག་ཆི་རེད་ཟེར་ན་ཐབས་མེད་གི་ཟེར་གོ་ནོ། ཕྱི་མ་ཡིན་ན་ཆི་རེད་ཟེར་ན་བྱ་བ་རང་བཞིན་བརྗོད་པའི་རྒྱན་འདྲ། དེ་གཉིས་པ་གི་དང་པོ་གི་ནང་གི་ཆི་རེད་ཟེར་ན་གསུམ་པ་རེད། ད་འུ་ཆོས་ནང་དོན་ཆེ་བོ་གཉིས་པ་བཤད། རྒྱལ་པོ་དེ་ལ་མ་རངས་པར་ལན་སྨྲས་པ་དེ་ཡོད་ལ། འདིའི་ནང་ན་ཆི་རེད་ཟེར་ན་ཡང་ནང་དོན་ཆུང་ཆུང་ཟིག་གི་གསུམ་ཡོད་གི། དང་པོ་ཡིན་ན་ཆི་རེད་ཟེར་ན་རྒྱལ་པོ་ཁྲོས་ནས་མནའ་བོར་བ། གཉིས་པ་ཡིན་ན་ཆི་རེད་ཟེར་ན་སི་ཏཱས་རྒྱལ་པོ་རང་ཉིད་ངལ་བའི་རྒྱུར་སོང་བ་དཔེ་དུ་མས་བསྟན་པ། གསུམ་པ་ཡིན་ན་ཆི་རེད་ཟེར་ན་ཞེ་སྡང་དྲག་པོ་སྐྱེས་པ་གཞན་གྱིས་བཟློག་དཀའ་བའི་ཚུལ་བསྟན་པ་འདི་མོ་ཟིག་གི་ཆི་རེད་ནང་དོན་གསུམ་ཡོད་གི། དེའི་ནང་གི་ནང་དོན་དང་པོ་ཆི་ཟིག་རེད་ཟེར་ན། ཀ་ཡེ་ཉོན་ཅིག་ས་འདི་ལ། གདུགས་དཀར་གཅིག་གིས་ཁྱབ་པ་ཡང་། དོར་ན་དབང་ཕྱུག་སྐྲ་ཕྲེང་ནི། སོང་ལ་ནམ་མཁའ་ལྷོད་པའོ་ཟེར་གོ་ནོ་གན་འདི། འདིའི་གོ་དོན་ཆི་ཟིག་རེད་ཟེར་ན། ད་སི་ཏཱ་གིས་ཆི་རེད་ཟེར་ན་ཁྱེད་རང་ང་དེ་གི་མགོ་སྐོར་གཏོང་གོ་ནོ་མ་གཏོགས་ཁྱོད་རི་དྭགས་འཛིན་རྒྱུ་གི་ཆི་རེད་ཟེར་ན་ནུས་པ་མེད་སོང་ནི་རེད། དེ་མིན་ན་ཆི་རེད་ཟེར་ན་ཁྱོད་ངའི་མཛེས་པ་ལ་ཆགས་རེ་དང་ད་ང་དང་འབྲལ་མ་ཕོད་པར་ད་ཁྱོད་རི་དྭགས་འཛིན་གི་ཆི་རེད་ཟེར་ན་སོང་ན་མ་འདོད་ནི་རེད་ཟེར། སི་ཏཱ་གིས་དེ་མོ་གི་ཆི་རེད་ཟེར་ན་ཚིག་རྩུབ་མོ་བཤད་ནི་ར། ཚིག་རྩུབ་མོ་དེའི་ལན་ན་ད་རྒྱལ་པོ་གིས་ཆི་ཟིག་ཟེར་ཡོད་གི་ཟེར་ན། ཀ་ཡེ་ཅོལ་ཆུང་མ། སི་ཏཱ་ལ་ཀ་ཡེ་དེ་ཟེར་བའི་ཞོག་དང་ཁྱོད་ཆི་རེད་ཟེར་ན་བུད་མེད་ཀྱི་ནང་ནས་ཆི་རེད་ཟེར་ན་གཏམ་ཅོལ་ཆུང་སྨྲ་བ་ལ་མཁས་ནས་འདི་མོ་གི་ཆི་རེད་ཟེར་ན་བུད་མེད་ཀྱི་རང་བཞིན་ཅིག་རེད། དེས་ན་དེ་ལྟ་བུའི་གཏམ་ཅོལ་ཆུང་སྨྲ་བ་ལ་མཁས་པའི་ཆི་རེད་ཟེར་ན་བུད་མེད་ཁྱོད་ཀྱིས་ཉོན་ཅིག། ས་འདི་ལ་ཟེར། ས་གཞི་ཆེན་པོ་འདི་ལ་ཟེར། རང་གི་རྒྱལ་ཁབ་ཀྱི་ཆི་རེད་ཟེར་ན་ཆབ་སྲིད་སྐྱོང་བའི་གདུགས་དཀར་པོ་གཅིག་གི་ཆི་རེད་ཟེར་ན་གནམ་འོག་ཁེབས་པ་འདི་ཡང་ངས་འདོར་ཐུབ་གི་ཟེར། སྔོན་ཆད་ཆི་རེད་ཟེར་ན་ཁིར་གི་རྒྱལ་སྲིད་སྤངས་བཏང་ཆི་རེད་ཟེར་ན་ད་སི་ཏཱ་ཁྲིད་ལས་དབེན་པའི་ནགས་ཁྲོད་ལ་ཡོང་ནི་ར། དེས་ན་ངས་ཆི་རེད་ཟེར་ན་བ་གི་ས་གཞི་ཆེན་པོ་འདིའི་ཐོག་ཆི་རེད་ཟེར་ན་ཆབ་སྲིད་ཀྱི་གདུགས་དཀར་པོ་ཟིག་གི་ཆི་རེད་ཟེར་ན་ཆེན་པོ་ནོ་འདི་ཟོ་ར་ཆི་རེད་ཟེར་ན་འདོར་ཐུབ་ན། དབང་ཕྱུག་སྐྲ་ཕྲེང་ནི་སོང་ནས་ནམ་མཁའ་ལྷོད་པའོ། ལྷ་ཆེན་དབང་ཕྱུག་གི་ཆི་རེད་ཟེར་ན་མདའ་ལྔ་བོ་ཀ་ཆགས་པའི་མདའ་ལྔ་བོ་ནི་ར། ཨོ་ཉོན་མོངས་ཀྱི་ཆི་རེད་ཟེར་ན་དུག་མདའ་ལྔ་བོ་གིས་ཁྱོད་ཆི་རེད་ཟེར་ན་ཁེབས་ཡོད་ནོ། ཁྱོད་ལྟ་བུའི་བུད་མེད་ཀྱི་ཆི་རེད་ཟེར་ན་སྐྲ་གི་ཕྲེང་བ་ར། སྐྲ་གི་ལན་བུ་གི་ཕྲེང་བ་འདི་ཆི་རེད་ཟེར་ན་ངས་སོང་བས་ན། ནམ་མཁའ་གི་རང་བཞིན་ཆི་རེད་ཟེར་ན་སྟོང་པ་ཉིད་ནམ་ཡང་མི་འགྱུར་བའི་རང་བཞིན་ཅན་དེ་ར་ཁིར་གི། སྟོང་ཉིད་མི་འགྱུར་བའི་རང་བཞིན་ཅན་ནམ་མཁའ་གི་ཆི་རེད་ཟེར་ན་རང་བཞིན་འདྲ་ད་ཉམས་སོང་ནི་རེད། འགྱུར་སོང་ནི་རེད། དཔེ་དེ་ལྟ་བུ་རེད་ཟེར་གོ་ནི་རེད། ནང་དོན་གཙོ་བོ་ཆི་བྱེད་གོ་ནི་རེད་ཟེར་ན། ང་སོང་བའི་བ་གི། ཁྱེད་མཛེས་པ་དེ་ཆགས་དེ་དང་དེ་སེམས་ཤོར་བའི་བ་གི་ཁྱོད་སྲུང་དང་ནི་མིན་ཟེར། ངས་ཆི་རེད་ཟེར་ན་སྔོན་ཆད། འཇིག་རྟེན་འདི་ལ་ཆི་རེད་ཟེར་ན་གདུགས་དཀར་པོ་གཅིག་གིས་ཁྱབ་ཡོད་ནོ་གི་འདི་མོ་གི་རྒྱལ་སྲིད་ཟོ་ར་ཆི་རེད་ཟེར་ན་འདོར་ཐུབ་ན། ཁྱོད་འདྲ་མ་ཨ་ཡེ་ཟིག་གི་ཆི་རེད་ཟེར་ན་བ་གི་སྐྲ་གི་ལན་བུ་འདི་སྲུང་ཡི་ད་ང་འདུག་རྒྱུ་མ་རེད། གལ་སྲིད་དུ་བསྡད་པའི་དབང་དུ་བཏང་བཏང་ན་ཅི་ལྟ་བུ་རེད་ཟེར་ན། ངའི་རྒྱལ་པོ་རཱ་མ་ན་གི་ཆི་རེད་ཟེར་ན། ང་རང་གི་ཆི་རེད་ཟེར་ན་རང་བཞིན་བཟང་བོ་འདི་ཡང་ཆི་རེད་ཟེར་ན་ཉམས་སོང་ནི་རེད། དཔེར་ན། ནམ་མཁའ་འདི་ཆི་རེད་ཟེར་ན་མི་འགྱུར་བ་མི་གཡོ་བ། འདི་མོ་གི་ཆི་རེད་ཟེར་ན་རང་བཞིན་ཅན་དེ་རེད། འདི་ཡང་ཆི་རེད་ཟེར་ན་ད་སྐབས་ད་ཡེ་ནས་ཐོ་རེ་ཞིག་གི་འགྱོ་གི་དེའི་ངང་ཚུལ་དྲ་གཉིས་ཀ་གཅིག་ལ་གཅིག་རེད་ཟེར་གོ་ནོ་ནང་དོན་འདི་རེད། དེ་ནས་འུ་ཆོས་སྙན་ངག་གི་རྒྱན་བཤད། འདི་ནས་ཆི་རེད་ཟེར་ན་གདུགས་དཀར་གཅིག་གིས་ཁྱབ་འདྲའི་རྒྱལ་སྲིད་ཀྱང་འདོར་ནུས་ན་ཟེར་གོ་ག་འདི་ཆི་རེད་ཟེར་ན་འོས་པའི་བྱ་བ་སྔོན་དུ་བཀོད། དེ་ནས་ཆི་རེད་ཟེར་ན་བུད་མེད་ཀྱི་སྐྲ་ཕྲེང་སོང་ན་དེ་ཟིག་ཆི་རེད་ཟེར་ན་མི་འོས་པའི་བྱ་བ་བཀོད་བཏང་ཟིག་དེའི་སྒྲུབ་བྱེད་ཆི་རེད་ཟེར་ན་ཅིག་ཤོས་ཀྱིས་བྱེད་མི་འོས་པར་སྟོན་གོ་གི། དེས་ན་ཆི་རེད་ཟེར་ན་དོན་གཞན་བཀོད་པའི་རྒྱན་གྱི་ནང་ནས་ཆི་རེད་ཟེར་ན་འོས་ཤིང་མི་འོས་པའི་དོན་གཞན་བཀོད་པའི་རྒྱན་གྱིས་སྤྲས། ནམ་མཁའ་ལྷོད་པའོ་དེ་ཟིག་ཆི་རེད་ཟེར་ན་ནམ་མཁའི་རང་བཞིན་ན་ཆི་རེད་ཟེར་ན་ལྷོད་རྒྱུ་མེད་གི། དེ་ཡང་ཆི་རེད་ཟེར་ན་ལྷོད་པ་ཡིན་ནོ་ཞེས་འུད་ཆེན་པོ་གི་སྒོ་ནས་ཆི་རེད་ཟེར་ན་བརྗོད་པ་ཡིན་ནོ་གི་རྐྱེན་གྱིས་ཤར་ཕྱོགས་གཽ་ཌ་བ་གི་འདོད་པའི་ཡོན་ཏན་ལ་སྦྱར་བའི་ཆི་རེད་ཟེར་ན་མཛེས་པའི་ཡོན་ཏན་གྱི་རྒྱན་རེད། མཛེས་པའི་ཡོན་ཏན་ལ་སྦྱར་བའི་རྒྱན་རེད། གཉིས་པ་ཡིན་ན་ཆི་རེད་ཟེར་ན་ཚུལ་དེས་རྒྱལ་པོ་རང་ཉིད་ངལ་བའི་རྒྱུར་སོང་བ། དཔེ་དུ་མའི་སྒོ་ནས་བསྟན་པ་དེ་ཡོད་ལ། གང་ཡང་རྣ་ཡི་བཀའ་ཆད་ཨུཏྤལ་སྔོན་པོའི་ཕྲེང་འདི། མིག་སེར་དང་འགྲོགས་རྣ་བའི་རྒྱན་དུ་འོས་པ་སྟེ། རྣམ་བཀྲ་དབང་བོའི་གཞུ་མཆོག་ལ་གསལ་ནུ་ཞའི་ལྟོ་ཅན་གོམ་པའི་འགྲོས་འཆོར། ཕྱོགས་ལྷུང་མགྲོན་པོར་གྱུར་ཅེས་ཐོས། བྱེ་མའི་རྡུལ་བརྩེགས་འཁྲིགས་པ་ལ་ཞོན་ཉི་མའི་ཆུ་རྒྱུན་མེ་ཏོག་དུས་འདིར། རི་དྭགས་ལུས་ལ་ངལ་བ་སྟེར། དྲི་མེད་ཤེལ་གྱི་གཙུག་ངོས་ལ་ཆགས། རབ་བཀྲའི་པད་ཚལ་པུར་གྱི་བུ་མོ། བུང་བའི་འགྲམ་པ་ཉམས་སོ་ལོ་ཟེར་གོ་ནོ་གན་རེད། འདིའི་གོ་དོན་ཆི་ཟིག་རེད་ཟེར་ན། བྱ་བ་གང་ཡང་རུང་བ་ལས། འཇིག་རྟེན་གྱི་ཆི་རེད་ཟེར་ན་བྱ་བ་གི་ནང་ནས་བྱ་བ་ཆི་ཟིག་བྱས་ན་ར་ཆི་རེད་ཟེར་ན་འོས་ཤིང་རིགས་པ་ཟིག་རེད། འོན་ཀྱང་སྐབས་འདི་ལ་ཟེར། རྒྱལ་བོ་རཱ་མ་ན་གི་ཆི་རེད་ཟེར་ན་བཀའ་ཆད། ད་གོང་ནས་བཤད་གོ་ནོ་གི་ཆི་རེད་ཟེར་ན་བཀའ་ཆད་དེ་བཤད་གོ་ནོ། གཙུག་ན་ནམ་མཁའ་སློབ་པའོ་ཟེར་བའི་ཤོ་ལོ་ཀ་གཅིག་ཡོད་ལ། ཨོ་རྒྱལ་བོ་རཱ་མ་ན་གི་ཆི་རེད་ཟེར་ན་བཀའ་ཆད་ཀྱིས། མེ་ཏོག་ཨུཏྤ་ལ་སྔོན་པོ་གི་ཆི་རེད་ཟེར་ན་ཕྲེང་བ་འདི། ཚིག་གི་ཕྲེང་བ་དེ་ཟེར་གོ་ནི་རེད། བཀའ་ཆད་ཀྱི་ཆི་རེད་ཟེར་ན་ཚིག་གི་ཕྲེང་བ་དེ། གཅིག་ཡིན་ན་ཆི་རེད་ཟེར་ན་བཙུན་མོ་སི་ཏཱ་གི་མིག་གི་ཟུར་ཀ་དང་འགྲོགས་པའི་རྣ་བ་གི་རྒྱན་འདི་ལ་ཆི་རེད་ཟེར་ན་འོས་ནི་ཟིག་ཡིན་ན་ར་ཐང་ར། འོན་ཀྱང་ཆི་རེད་ཟེར་ན་རྣམ་པ་གཞན་དུ་ན། བུད་མེད་ཀྱི་གཡོ་སྒྱུ་གི་གཏམ།